རྒྱས་བཤད་ཀོག་ཀོག་དེ་མར་ཞུས་ན། དང་པོ་དད་པ་སྐྱེ་དགོས་པའི་རྒྱུ་མཚན་ཟེར། ད་དད་པ་ཟེར་མཁན་དེ་དཔེ་མི་གི་དད་པ་ཟེར་མཁན་དེ་སྨན་དཀར་པོ་གཅིག་ཐུབ་ལྟ་བུ་ཅིག་རེད། སྨན་དཀར་པོ་གཅིག་ཐུབ་ཟེར་མཁན་དེ་ཅི་ཟེར་ཟེར་ན། ནད་བརྒྱ་སྨན་གཅིག་ཟེར། ནད་བརྒྱ་ལ་སྨན་གཅིག་ཕན་མཁན་དེ་སྨན་དཀར་པོ་གཅིག་ཐུབ་ཟེར་མཁན་ཅིག་ཡོད། དེ་སྨན་ཐམས་ཅད་ལ་ཕན། རླུང་མཁྲིས་བད་ཀན་ཐམས་ཅད་ལ་ཕན་མཁན་གྱི་སྨན་གཅིག་ད་དེ་སྐད་གྲགས་ཆེན་པོ་ཞེ་པོ་རེད་བ། འོ་དཔེ་དེ་བཞིན་དུ་དེ་ནི་ང་རང་ཚོ་ཡིན་ན་ཡང་། ད་ཆོས་སྒྲུབ་མཁན་ཅིག་ལ་དད་པ་ཟེར་མཁན་དེ་མེད་ན་ཐབས་ཤེས་རྩ་ནས་མེད་མཁན་ཅིག་རེད་དེ་རེད། དད་པ་དེ་ཡོད་ཕན་ཆོད་དེ་ནི་གཞན་དང་གཞན་ལ་སོགས་པ་ཆེན་པོ་རང་མེད་ན་ཡང་དེ་ནི་དད་པ་དེ་གིས་དེ་ནི་ཡོད་འགྲོ་འགྲོ་གི་རེད། དེ་ཡིན་དུས་གང་ལ་གནས་ལུགས་ཀྱི་དོན་རྟོགས་པར་བྱེད་པ་ལ་ཡང་དད་པ་དང་གཅིག་འོ་དད་པ་དང་དེ་ནི་ག་དེ་འདྲ་བཞིན་ཅིག་གིས་ང་རང་ཚོ་འདི་དགོས་ཀྱི་རེད། ཡ་དེ་ནི་ཤེས་རབ་དེ་དགོས་ཀྱི་རེད། དད་པ་དང་ཤེས་རབ་གཉིས་དེ་ཡོད་སོང་ཕན་ཆོད། འོ་དེ་ནི་དངོས་གནས་ཀྱི་སྐྱེ་བོ་དེ་ཡང་དག་པའི་ལམ་ལ་འགྲོ་གི་རེད། ད་ལྟ་ང་རང་ཚོ་ལེའུ་བདུན་མ་ལ་གསུངས་ན། ལེའུ་བདུན་མ་ནང་ལ་དེ་ནི་ང་རང་དང་པོ་གསང་སྔགས་ཀྱི་སྣོད་ཐུན་མོང་མ་ཡིན་པའི་དད་པ་དང་གཅིག་བརྩོན་འགྲུས་དང་གཉིས་ཤེས་རབ་གསུམ་དེ་དགོས་གསུངས་འདུག་ལེའུ་བདུན་མ་དེ་ནི་ང་རང་ཚོ་གི་མཁའ་འགྲོ་ཡེ་ཤེས་མཚོ་རྒྱལ་རེད་དང་རྒྱལ་པོ་ཁྲི་སྲོང་ལྡེ་བཙན་ཡིན་གྱི་རེད། དེ་ལ་གུ་རུ་རིན་པོ་ཆེ་དེ་གསང་སྔགས་ཀྱི་སྣོད་ཐུན་མོང་མ་ཡིན་པར་གྱུར་པ་དེ་གསུམ་དེ་ཡིན་གཅིག་མིན་གཅིག་དགོས་རེད་གསུངས་རེད། ད་ད་ལྟ་དེའི་སྐབས་སུ་དད་པ་དེ་གཙོ་བོ་བཤད་དགོས་རེད། དད་པ་དེ། ཡ་ད་དད་པ་དེ་ག་འདྲ་རེད་ཟེར་ན། ད་དད་པ་དེ་གི་ཡོན་ཏན་དེ་ཅིག་སྤྱི་དོན་འདྲ་བོ་བསྡུས་བསྡུས་བཤད་པ་ཡིན་ན། དད་པ་དེ་ཡོད་ཕན་ཆོད་དེ་ནི་ཆོས་གཞན་དག་ཐམས་ཅད་དེ་ཞེ་པོ་ཞེ་པོ་ཅིག་མེད་ན་ཡང་དད་པ་དེ་གི་དེ་ནི་འགྲོ་འགྲོ་བར་ད། ད་ཡིན་ན་ཡང་དད་པ་ཟེར་མཁན་དེ་ཅིག་རྒྱུ་མཚན་རྩ་ནས་མེད་གི། མི་ཐམས་ཅད་དད་པ་ཟེར་མཁན་དེ་ཅིག་ང་རང་ཟེར་ན་ཅིག་སེམས་ཀྱིས་བཞག་ནས་ཅིག་བྱས་དེ་ན་འགྲིག་གི་རེད་ཟེར། ད་ཀུན་མཁྱེན་ཆེན་པོ་གང་ལ་དེ་འདྲ་ཡང་ཅིག་རེད་མི་འདུག་དད་པ་ཟེར་མཁན་དེ་ཅིག་རྒྱུ་མཚན་ཤེས་པའི་དད་པ་དེ་གཙོ་བོ་དགོས་དགོས་ས་རེད་དེ། ད་ཡིན་ན་དཔེར་ན་དང་བའི་དད་པ། འདོད་པའི་དད་པ། ཕྱིར་མི་ལྡོག་པའི་དད་པ་ཟེར་གསུམ་ཡོད་རེད། དང་བའི་དད་པ་ཟེར་མཁན་དེ་དེ་ནི་སྐུ་གསུང་ཐུགས་རྟེན་ལ་སོགས་པ་མཇལ་ཨ་ཙི་སྐྱབས་སུ་མཆི་བསམ་རྒྱུ་གི་དད་པ་དེ། གནས་རྩ་ཆེན་པོ་བྱས་ན་སེམས་སྤྲོ་ཡ་ལེ་འགྲོ་རྒྱུ་དད་པ་དེ་ལ་ང་རང་ཚོ་ཡིན་ན་དང་བའི་དད་པ་ཟེར་རེད། འདོད་པའི་དད་པ་ཟེར་མཁན་དེ་ད་བླ་མ་དང་བྱང་ཆུབ་སེམས་དཔའ། འོ་ཡ་དེ་ཚོ་རྣམས་ཀྱི་ཡོན་ཏན་མཐོང་ནས་ཡོན་ཏན་དེ་ལ་དེ་ནས་ང་རང་ཅིག་དཔེ་མི་གི་དེ་རྗེས་སུ་ཡི་རང་བ་དང་། ཨ་ཙི་འདི་ལྟ་བུའི་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ང་ལ་ཐོབ་ན་ཅི་མ་རུང་སྙམ་རྒྱུ་གི་དད་པ་དེ་ལ། ཕྲག་དོག་མ་ཡིན་པའི་ཐོག་ནས་ཟེར་རེད་ད། ང་རང་ཚོ་དེ་ཁོ་ཐོབ་ན་ཕྲག་དོག་དང་དེ་འདྲ་གི་བརྣབ་སེམས་དེ་འདྲ་མ་ཡིན་པའི་སྒོ་ནས། ཅིག་དེ་ནས་ཡོན་ཏན་དེ་ཐོབ་ན་སྙམ་པའི་གི་ཕ་རོལ་གྱི་དེ་ནས་ཡོན་ཏན་ལ་བསམ་ནས་ཐོབ་ན་བསམ་པ་དེ་ལ་འདོད་པའི་དད་པ་ཟེར་རེད། དེ་ནས་ཕྱིར་མི་ལྡོག་པའི་དད་པ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་གི་རེད་ཟེར་ཕན་ཆོད་དེ་ནས་སྐུ་གསུང་ཐུགས་ཀྱི་བླ་མའི་གི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡིན་ནའང་འདྲ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་གི་ཡོན་ཏན་ཐམས་ཅད་བསླུ་བ་མེད་པ་ཤེས་ནས་ད་དངོས་གནས་བསམ་གྱིས་མི་ཁྱབ་ཀྱི་རེད་འདུག་ད་ཁོ་རང་གི་སྲོག་ལ་བབ་ཀྱང་དེ་ནས་འགྱུར་བ་མེད་མཁན་ཅིག་དད་པ་དེ་ལ་ཕྱིར་མི་ལྡོག་པའི་དད་པ་ཟེར། ད་དད་པ་གསུམ་ནང་ནས་དྲག་ཤོས་དེ་ཕྱིར་མི་ལྡོག་པའི་དད་པ་དེ་རེད། ད་ཡིན་ན་ཡང་ཀུན་བཟང་ད་འདི་ང་ཚོ་ཀུན་བཟང་བླ་མའི་ཞལ་ལུང་དེ་འདྲ་ཅིག་འགྲེལ་བྱས་ཡོད། གཞན་དག་ཐམས་ཅད་ནང་ཕལ་ཆེར་ཕལ་ཆེར་དེ་འདྲ་རེ་ཅིག་རེད་དེ། ཀུན་མཁྱེན་ཀློང་ཆེན་རབ་འབྱམས་ཀྱི་ཡིད་བཞིན་མཛོད་ནང་ལ་ཡང་ཏོག་ཙམ་ཅིག་དེའི་འགྲེལ་སྟངས་དེ་དེ། དང་བའི་དད་པ་ཟེར་མཁན་དེ་ཡང་སྤྱིར་བཏང་གི་བླང་དོར་གྱི་ཆ་ཤེས་པ། འོ་ཡ་དེ་བླང་བྱ་དང་དོར་བྱ་གི་གནས་ཐམས་ཅད་ཧ་གོ་བ། འོ་ཡ་འཁོར་བའི་ཉེས་དམིགས་དེ་མཐོང་བ། ཐར་བའི་ཕན་ཡོན་དེ་མཐོང་བའི་སྒོ་ནས་དད་པ་སྐྱེ་རྒྱུ་དེ་ལ་དང་བའི་དད་པ་ཟེར། འོ་ད་དེ་གཅིག་མ་གཞི་དེ་གཅིག་པ་རེད་དེ། ད་ཅུང་མ་ཅིག་གི་ཡང་དེ་འདྲ་ཟེར་ཏེ་དང་བའི་དད་པ་དེ་ལྷ་སྐུ་རྟེན་གསུམ་སྦྱངས་ནས་ཧ་ལས་ཀྱོག་ཙམ་མ་ཡིན་པ། རྒྱུ་མཚན་གྱིས་ཤེས་པའི་སྒོ་ནས་ཅིག་ཧ་གོ་ན་དང་བ་སྐྱེས་ན་དེ་དང་བ་དེ་ཡང་དག་པ་རེད་མ་གཏོགས་ཀྱི་ཡང་དང་བ་གང་ཞིག་ཁྱད་མཚར་ཁྱད་མཚར་ཡོད་རེད་དེ། དེ་ཡིན་དུས་གང་ལ་དེ་འདྲའི་གི་ཅུང་མ་ཅིག་ཁྱད་པར་སོང་། ད་འདོད་པའི་དད་པ་ལ་དེ་ནང་བཞིན་ཏོག་ཁྱད་པར་ད་དེ་འདྲ་མང་པོ་རྒྱས་པོ་བཤད་བསྡད་ན་ང་ཚོ་ཚར་གི་མ་རེད། ད་དེ་འདྲ་རེད། ད་ཡིན་ན་དད་པའི་གི་ཡོན་ཏན་དེ་ཅི་འདྲ་རེད་ཟེར། ངས་ཁྱེད་ཚོ་རྣམ་པ་ལ་དད་པ་དེ་གཅིག་ཡོད་ཚར་བའི་རྗེས་སུ། དད་པ་གཅིག་ཡོད་ཚར་བའི་རྗེས་སུ་དེ་ནས་གཞན་དག་ཆེའུ་མེད་ན་ཡང་དད་པ་དེ་གི་ཚོད་ཡར་ཁ་འདྲོངས་འགྲོ་རྒྱུ་དེ་རྒྱུ་མཚན་ཅི་རེད་ཞེ་ཟེར་ན། ནི་ཀར་པར་ང་རང་ཚོ་ཡིན་ན། ཡ་དེ་ནས་ཀོང་པོ་བན་ཟེར་མཁན་ཅིག་བྱུང་བ་རེད། ཀོང་པོ་བན་ཟེར་མཁན་ཅིག་དེ་ཀོང་པོ་བན་ཟེར་མཁན་ནི་མི་དཔེ་གླེན་པ་གླེན་པ་གླེན་པ་བྱེད་མཁན་ཅིག་ཡིན་ན་སེམས་པ་དཔེ་ཡག་པོ་དཀོན་མཆོག་གསུམ་ལ་གཏིང་གི་དད་པ་ཡོད་དེ་གི་མི་བརྟན་པོ་དང་མི་ཡག་པོ། ད་འདི་ལོ་རྒྱུས་དེ་ངས་མང་པོ་ཅིག་ཞུས་ཚར་ཡིན། གང་ཟེར་ཀུན་བཟང་བླ་མའི་ཞལ་ལུང་ནང་ལ་མང་པོ་ཅིག་ལབ་ཚར་རེད། དེ་ནས་དེ་ནང་བཞིན་ཅིག་གི་ད་རྒྱལ་སྲས་ལག་ལེན་དང་ད་དེ་འདྲ་མང་པོ་ནང་འདི་ལོ་རྒྱུས་སུ་ད་ཅིག་ཁྱེད་རྣམ་པ་མང་ཆེ་ཅིག་ད་གོ་ས་ཡོད་དེ། ད་ཡང་ན་ད་ལོ་གི་མི་དེ་དཔེ་ན་ནིང་གཞེས་ནིང་ལས་མང་ང་ཅིག་ངོ་མི་ཤེས་པ་མང་པོ་ཅིག་དེ་ནས་སླེབས་བསྡད་མཁན་འདྲ་བོ། ད་དེ་ཡང་ཅིག་ས་ཕྱོགས་མ་འདྲ་བ་མ་འདྲ་བ་མང་པོ་སླེབས་ཡོང་དུས་གང་ད་ཡང་ཕྱེད་ཀ་གི་གོ་རྒྱུ་མ་རེད། དེ་གོ་མེད་ཀྱི་དུས་གང་ལ་དེ་ཅིག་ལབ་བཞག་ན་ཡང་དེ་ཡང་ཅིག་གོ་རྒྱུ་ཞིག་འདུག་དད་པ་ཟེར་མཁན་ད་མང་ཆེ་བ་དེ་གོ་འདུག་ད་ཡིན་ནའི་གོ་ན་བག་ཆགས་ཞེ་པོ་ད་ཅང་མི་འདུག་ང་ཚོ་ག་ཚོད་གོ་ན་ཡང་ཅིག་རྒྱུད་འགྱུར་རྒྱུ་ནི་མི་འདུག་ཨོ་ཡ་སྐད་ཆ་བཤད་ན་གོ་རྒྱུ་ནི་ཉན་རྒྱུ་ནི་མི་འདུག་ག་རེ་ལབ་བཞག་ན་དེ་འདྲ་རེད་དེ། དེ་ཡིན་ན་ཡང་དེ་ནས་མ་གོ་བ་ཙམ་ལ་ཡང་ཏོག་ཙམ་ཅིག་གིས་དེ་ཕན་ཐོགས་རེད། དེ་གོ་ཚར་ཀྱོག་སོ་དེ་གསལ་འདེབས་འདྲ་བོ་ཅིག་བྱེད་ཤོག་དེ་ནས་ཀོང་པོ་བན་དེ་དེ་ནས་ལྷ་ས་ལ་ཡོང་རེད། སྟོད་ཉི་མ་ལྷ་ས་ཟེར། དངོས་གནས་ཀྱི་ཆོས་ཀྱི་འཁོར་ལོ་ད་བསམ་གྱིས་མི་ཁྱབ་རེད་བ། ང་རང་ཚོ་ཐམས་ཅད་ཀྱི་ཡིན་ན་དེ་ནས་ང་རང་ཚོ་བོད་འདི་ལ་དེ་ནས་གྲོལ་བ་རྣམ་གསུམ་མ་རེད་ཟེར། སྟོད་མངའ་རིས་སྐོར་གསུམ་གནས་ཀྱི་གྲོལ་བ་ཟེར། ད་གངས་རིན་པོ་ཆེ་མཚོ་རིན་པོ་ཆེ་གཙོ་བོར་གྱུར་པའི་གི་མི་ཐམས་ཅད་དེ་དེ་ལ་གནས་སྐོར་གྱི་16་བྱས་ནས་གྲོལ་འགྲོ་རེད་ཟེར། བར་དབུས་གཙང་རུ་བཞི། དེ་ནས་ཁོ་གནས་ཀྱི་སྒོ་གང་ཟེར་ཏེ་རྟེན་གྱི་གྲོགས་ལུགས་ཟེར་ཏེ་ཇོ་ཤཱཀ་རྣམ་གསུམ་ལ་སོགས་པ། ཨོ་ཡ། ད་གཙོ་བོ་ཇོ་ཤཱཀ་རྣམ་གསུམ། དེ་ནི་དངོས་གནས་ཀྱི་གུ་རུ་རིན་པོ་ཆེ་གི་ད་དངོས་གནས་ཡོད་ན་མེད་ན་ཐམས་ཅད་དབུས་གཙང་ནང་རེད་བ། བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པ་དང་། དེ་ནས་དེ་ནང་བཞིན་ཅིག་གི་ད་ཡ་མ་ལུང་དང་། ང་ཡི་བྲག་ཡེ་རྫོང་དང་བྲག་ཡེར་པ་དང་། ད་མ་འདྲ་བ་གནས་ཐམས་ཅད་དུ་ཧ་ལས་པ་ཅིག་ད་ང་རང་ཚོ་ཅིག་གི་དེ་དེང་སང་འགྲོ་སྟབས་བདེ་བོ་བི་ཟ་རག་མ་རག་དེ་འདྲ་རེད་མ་གཏོགས་ཀྱི་དངོས་གནས་ཀྱི་ངའི་ཡ་དེ་དབུས་གཙང་གི་གནས་དེ་བསྐོར་དགོས་རྒྱུ་དེ་དཔེ་མི་གི་གལ་ཆེ་བོ་ཅིག་རེད་འདུག་དེ་ཡིན་དུས་གང་ལ་བར་དབུས་གཙང་རུ་ས་རྟེན་གྱི་གྲོགས་ཟེར། ད་རྟེན་རྩ་ཆེན་པོ། ཇོ་ཤཱཀ་རྣམ་གསུམ་གཙོར་གྱུར་པའི་གི་རྟེན་ཐམས་ཅད་ད་དེ་ཚོ་གསུང་བྱོན་དག་དང་བྱིན་གྱིས་བརླབས། སངས་རྒྱས་དངོས་གནས་སྐུ་བཞུགས་པའི་གི་འགྲོ་དོན་ཆེ་བོ། ད་རྡོ་རྗེ་གདན་གྱི་ད་ལྟ་སྐུ་དེ་ཚོ་དང་། ད་ལྟ་ང་རང་ཚོ་ཕ་གི་ནས་ལྷ་ས་གི་དེ་ནས་ཇོ་བོ་རིན་པོ་ཆེ་ཚོ་ཐམས་ཅད་སངས་རྒྱས་སྐུ་དངོས་བཞུགས་པའི་གི་དེ་འགྲོ་དོན་འགྲོ་གི་ཅིག་ད་ཕལ་ཆེར་ཡོང་གི་ཡོད་རེད། དེ་ད་ངས་ལོ་རྒྱུས་བཤད་མཁན་དེ་ཡོང་སྟངས་དེ་ག་འདྲ་རེད་ཟེར་ན། ཨོ་ཡ། དེ་ལྟ་བུའི་སྟེང་གི་དེ་ནི་སྨད་མདོ་ཁམས་སྒང་དྲུག་བླ་མའི་གྲོགས་ཟེར་ལབ་རེད་ཟེར། སྨད་མདོ་ཁམས་སྒང་དྲུག་དེ་བླ་མ་རྩ་ཆེ་བ། སྔར་ནས་གང་མི་འཛིན་དངོས་གནས་ཀྱི་བླ་མ་མ་འདྲ་བ་དེ་འདྲ་ད་ཅིག་བསམ་གྱིས་མི་ཁྱབ་པའི་གི་དེ་བླ་མ་ཐམས་ཅད་ད་དངོས་གནས་གསེར་རིའི་ཕྲེང་བ་ནང་བཞིན་ཅིག་མང་པོ། ད་ད་ལྟ་ལ་བསམ་བློ་བཏང་ཡིན་ན་བླ་མ་ད་དངོས་གནས་ཁམས་ལུང་པའི་བླ་མ་ནང་བཞིན་ཅིག་ད་ལྟ་ང་རང་ཚོ་དེ་དབུས་གཙང་དང་ཡ་མངའ་རིས་དང་བཅས་དེ་གི་འགྲན་ཐུབ་ས་མི་འདུག་བ། མཁས་པའི་སྒོ་ནས་བསམ་ན་རེད། བཙུན་པའི་སྒོ་ནས་བསམ་ན་རེད། དངོས་གནས་ཀྱི་གྲུབ་རྟགས་བཞག་སྟངས་གཏེར་སྟོན་དུ་བསམ་བློ་བཏང་ན་དེ་བསམ་གྱིས་མི་ཁྱབ་པའི་གི་དེ་ནས་ཁམས་ལུང་པ་ཚོ་ལ་བླ་མ་མ་འདྲ་བ་དེ་འདྲ་བཞུགས་བསྡད་ཡོད་རེད། དེ་ཡིན་དུས་གང་ལྟར་རྒྱུ་མཚན་དེ་འདྲ་ཅིག་ཡིན་དུས་གང་ལ། ཨོ་ཡ། སྨད་མདོ་ཁམས་སྒང་དྲུག་བླ་མའི་གྲོགས་ཟེར། ད་གྲོལ་བ་རྣམ་གསུམ་ནང་དེ་གསུངས་རེད། ད་དེ་ཡིན་དུས་གང་ལ་ད་ད་ལྟ་ང་རང་ཚོ་གི་འདི་ག་འདྲ་ཅིག་རེད་ཟེར་ན། གང་གྲོལ་བ་དེ་ག་འདྲ་རེད་ཟེར་ན། ཡ། ཀོང་པོ་བན་དེ་དེ་ལྷ་ས་ལ་ཡོང་ནས་གྲོལ་སྟངས་དེ་ག་འདྲ་རེད་ཟེར་ན་རྟེན་གྱི་གྲོགས་སོང་རེད། རྟེན་གྱི་གང་གི་གྲོགས་ལ་ཟེར་ན་དེ་ནི་ང་ཚོ་ལྷ་སའི་ཇོ་བོ་དེ་བསམ་གྱིས་མི་ཁྱབ་པའི་གསུང་བྱོན་མ་འདྲ་བ་ཞིག་རྩ་ཆེན་པོ། ད་དེ་ཚོ་སྐད་ཆ་བཤད་ན་དཔེ་ཡང་རྒྱལ་རབས་འདྲ་བོ་ཅིག་བསྡུར་དུས་ཅིག་བཤད་དགོས་ཀྱི་རེད། རྒྱལ་རབས་དང་ཆོས་འབྱུང་བསྡུར་དུས་ཅིག་དང་པོ་ག་འདྲ་བྱས་ནས་དེ་ནས་ཀར་བར་བོད་ལ་དེ་གི་དེ་ནས་སྐུ་དེ་ག་འདྲ་ཅིག་ཕེབས་པ་རེད། དེ་ནས་ད་རྒྱ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ལ་སོགས་པ་དང་ནི་གང་ཚེ་རྒྱ་བཟའ་ཁྲི་བཙུན་དང་བལ་བཟའ་ཀོང་ཇོ་དང་བལ་བཟའ་ཁྲི་བཙུན་ལ་སོགས་པའི་དེ་ནས་བོད་ལ་ག་འདྲས་ཅིག་ཕེབས་སྐྱོང་དང་། དེ་ནས་དེའི་ཆ་ལ་ང་རང་ཚོའི་ནང་འོམ་ལོ་རོང་སྐད་ཆ་ཡིན་ན་གདན་ཞུ་འདྲ་བོ་ཅིག་ག་འདྲས་རག་སྟངས་དང་། ད་དེ་འདྲ་རྒྱས་པ་བཤད་ན་ནི་དེ་ནི་མང་པོ་ཞིག་ད་འདི་ཚོ་འདིར་མཁན་པོ་དང་སློབ་དཔོན་མང་པོ་བཞུགས་འདུག་དེ་ཚོ་ཐམས་ཅད་རྒྱལ་རབས་ཆོས་འབྱུང་ནང་ལ་ལྟ་གི་ཡིན་ན་དེ་ཧ་གོ་རྒྱུ་ཅིག་རེད། ད་དངོས་གནས་ཀྱི་དེ་ནི་ལྷ་སའི་ཇོ་བོ་ཟེར་མཁན་དེ་དེ་ནི་མ་འདྲ་བ་རྩ་ཆེན་པོ། དེ་ནི་ཁོ་རང་པར་སངས་རྒྱས་སྐུ་དངོས་ཀྱི་མཛད་པ་བྱེད་སྟངས་དེ་ག་འདྲ་རེད་ཟེར་ན། དེ་ཀོང་པོ་བན་ཟེར་མཁན་དེ་ཡར་སླེབས་པ་རེད། བོད་ལ་ཡར་སླེབས། དེ་སླེབས་དུས་གང་ད་ཁོ་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་གང་ཟེར་ཟེར་ན་ཇོ་བོ་ཇོ་ཤཱཀ་ཡིད་བཞིན་ནོར་བུ་དེ་མཇལ་དགོས་འདུག་ཟེར་ནས་ཡར་སླེབས་འོང་རེད། དེ་ནི་ཡར་སླེབས་འོང་དུས་གང་ད་ད་ལྟ་ནང་བཞིན་ད་ལྷ་སའི་ཇོ་སྐོར་ལ་མི་ཁྲི་ཕྲག་འབུམ་ཕྲག་མང་པོ་ཅིག་སྐོར་ར་བརྒྱབ་བསྡད་ཡོད་རེད་བ། དེ་དེ་དུས་དེ་འདྲ་ཡོད་ས་མ་འདུག་ད་སྤྱིར་བཏང་གི་བོད་ཀྱི་མིའི་ཁོ་རང་དེ་ཉུང་ཉུང་། དེ་འགྲོ་འགྲུལ་དེ་འདྲ་རེལ་ཡོད་མ་རེད། ག་རི་ཡོད་མ་རེད། བོ་སོ་ཡོད་མ་རེད། ཅི་ཅི་ག་མི་ཐམས་ཅད་གོམ་པ་རྒྱབ་རྟ་ལ་ཞོན་ནས་དེ་གཅིག་མ་ཆུ་བ་ཚོ་རྟ་དང་དྲེལ་ལ་ཞོན། དེ་གཅིག་མ་ཐམས་ཅད་དེ་གོམ་པ་རྒྱབ་ནས་ཡོང་མཁན་ཁ་རྐྱང་མ་གཏོགས་མེད། ཡིན་དུས་གང་ལ་ལྷ་ས་ཕྱོགས་ལ་ད་ལྟ་ནང་བཞིན་གྱི་དེ་འདྲའི་དཔེ་མི་གི་ཟིང་ཆ་ཆེ་བོ་དེ་འདྲ་དུ་མེད་ཡིན་ས་རེད། དེ་ཡོད་པ་ཡིན་ན་ད་ཡང་དེ་འདྲ་གི་མི་གཅིག་ལྷ་ས་གི་ལྗོངས་དེ་འདྲ་གི་ཁོ་ཡར་ལ་ཇོ་ཁང་ནང་ལ་ཡར་སོང་། ཇོ་ཁང་ནང་འགྲོ་དུས་གང་ལ་དེ་ཇོ་བོ་རིན་པོ་ཆེ་དེ་ཡར་འཛུམ་མི་ལི་བཞུགས་བསྡད་འདུག་ཟེར། དེ་ཁོའི་བསམ་པ་ལ་ཇོ་བོ་ཟེར་མཁན་དེ་ང་རང་ཚོ་མི་གཅིག་རང་རེད་བསམ་འདུག་མ་གཏོགས་ཀྱི་སྐུ་རེད་ཟེར་རྩ་ནས་མ་བསམ་འདུག་ཁོ་མི་གླེན་པ་ཡིན་དུས་གང་ལ་དེ་སྐུ་རང་བཞུགས་བསྡད་འདུག་བསམ། དེ་ནས་ཁོས་ཅིག་ཡར་བལྟས་མར་བལྟས་བྱེད་དུས་གང་ལ། དེ་ནས་ཞལ་ཟས་ད་དེ་དེ་ཀོང་པོ་ལ་དུས་དུས་གང་ལ་དེ་འདྲ་ཞལ་ཟས་མེད་ཡིན་ས་རེད་བ། ཞལ་ཟས་ཁྲ་ཚག་ཤག་ཤག་འདུག་དེ་ནས་ཐུར་མཆོད་མེ་ཞིག་སྤར་ནས་དེ་ནས་ཁོ་མར་གྱི་མཆོད་མེ་སྤར། ད་དེ་དུས་གང་ལ་འབྲི་མར་ཡང་དག་པ་ཡིན་གྱི་དང་ད་སང་ན་ཅིག་ཌལ་ཌ་འདྲ་བོ་ད་དེ་སོག་པ་དེ་ཡང་ལ་འདྲ་བོ་དེ་ཡིན་གྱི་མ་རེད། ད་དང་ང་རང་ཚོ་གཏོར་མ་ཐམས་ཅད་ཡང་ལ་བཞེངས་བསྡད་དེ་རེད། ད་དེ་ཚོ་ཞལ་ཟས་ཟེར་ན་ཞལ་ལ་ཟ་རྒྱུ་རེད་བ། ད་དེ་དེ་ཡིན་ཌལ་ཌ་འདྲ་བོ་དང་དེ་བྱ་རེ་ཅིག་བག་པའི་མའི་ད་གི་བཞེངས་འདུག་ཟེར། ངས་དེ་རྩ་ནས་རུང་གི་མ་རེད་ལབ་ཡིན། ང་དེ་མའི་ད་གི་བཞེངས་ན་ད་ཞལ་ལ་ཟ་རྒྱུ་རེད། དེ་མ་དེ་ཟ་ང་ཚོ་གྲོད་པ་ན་གི་རེད་བ། དེ་རེད་ཡ། ད་བསམ་བློ་ཡག་པོ་བཏང་དང་། གྲོད་པ་ན་གི་རེད། ཌལ་ཌ་ནི་སུ་གཅིག་ཡང་ཟ་གི་མ་རེད། དེ་དེ་འདྲ་ཞལ་ཟས་ཡིན་ཟེར། དེ་འདྲ་ཅིག་ཅིག་ཅིག་དཀར་ཆེ་དམར་ཆེ་ཅིག་མང་པོ་བྱས་རྒྱབ་བྱས་དེ་གང་། ཨའི་ད་དེ་ད་ཅན་རུང་ས་མ་རུང་བསམ། ངས་ནི་ན་ནིང་ང་ལ་མང་པོ་ལབ་ཡིན། ད་ཅིག་ལབ་ན་ང་ལ་ནུས་པ་ཟེར་ཅག་མི་འདུག་དེ་ཡིན་དུས་གང་དེ་ནི་ཁོ་གི་བསམ་རེད་ཟེར། ཡ་ད་འདི་ཅི་བྱེད་ཀྱི་འདུག་ཟེར་དུས་གང་ལ་ཞལ་ཟས་རེད། ད་དེ་དངོས་གནས་ཇོ་བོ་ཁོ་རང་གི་དུས་དུས་མཆོད་རྒྱུ་ཡིན་ས་རེད་བསམ་ཟེར། ཞལ་ཟས་དེ། དེ་འདི་མར་ཁུ་དུར་ག་འདིར་མེ་སྤར་བྱས་ཏེ་གང་ཅི་ཡིན་ན། ཨ་ལས་འདི་མར་དེ་ལ་འདུག་ཅེས་སྤགས་ནས་དེ་ཇོ་བོ་རིན་པོ་ཆེ་མཆོད་རྒྱུ་རེད་འདུག་དེ་ནས་མཆོད་མེ་སྤར་རྒྱུ་དེ་ད་བསམ་བློ་བཏང་རེད། ཁོ་རང་དཔེ་སྤྱང་པོ་ཡིན་འདུག་བསམ་བློ་བཏང་། མཆོད་མེ་དེ་མེ་གང་སྤར་ལ། ཨ་ལས་འདི་མར་འདི་འཁྱག་འགྲོ་རེད། དགུན་ཁ་ད་བོད་དགུན་ཁ་མ་རེད། མར་མི་འཁྱག་པ་དང་ཐོག་མེ་སྤར་རྒྱུ་རེད་འདུག་འོ་དེ་ནས་ད་ཁོ་བ་དེ་འདྲ་ཅིག་འདུག་ད་ཇོ་བོ་ཁྱེད་རང་ཅི་འདྲ་མཆོད་མཁན་ནང་བཞིན་ང་དེ་འདྲ་ཅིག་ཟ་དགོས་འདུག་ལབ་ཟེར། ཁོས་ཡ་ལམ་སང་ཡི་ཞལ་ཟས་གོ་མགོ་དེ་མ་བཀོག་ནས་དེ་ནས་མི་གི་མཆོད་མེ་ནང་ལ་དེ་ཅིག་ཟས་རེད་ཟེར། ཐིག་གོ་ཅིག་ཞལ་ཟས་ཟེར། ད་ཞིམ་པོ་བྱུང་ཡིན་འགྲོ། ད་དེང་སང་ཡིན་ན་གྲོད་པ་ནང་འཁྱག་པ་མི་འདུག་ཡ། ད་ལྟ་ཞལ་ཟས་ཐམས་ཅད་ཌལ་ཌ་གི་བཟོས་ཀྱོག་དང་མའི་ད་གི་བཟོས་ཀྱོག་ཡིན་ན་ད་གྲོད་པ་ཞལ་འཁྱག་པ་མེད་རེད། ད་དེ་དུས་དེ་འདྲ་ཡོད་ས་མ་རེད། དངོས་གནས་ཁོ་རང་གི་ཕི་མར་གི་ཞང་མིན་འགྲོ། ཞང་དེ་ཟེར་དེ་ཇོ་བོར་ཞལ་ཐུག་སྟེར་ཟེར། ཞལ་འཛུམ་མེ་ལི། ཧ་བླ་མ་བཟང་པོ་ཟེར་ན་ཁྱོད་རེད་ཨ་ཟེར་ཟེར་ཁོ་གི། ཨོ་ཡ་ཞལ་ཟས་ཁྱི་ཡིས་ཁྱེར་ན་འཛུམ་མེད་པའི། མཆོད་མེ་དེ་ནི་ག་རེ་པར་རླུང་གིས་བཏང་ན་ཡང་འཛུམ་མེད་པའི་བླ་མ་བཟང་པོ་ཟེར་ཁྱོད་རེད། ཡ་ཡ་ད་ང་ཁྱོད་ལ་སྐོར་ར་ཅིག་རྒྱག་གོ། ཁྱོད་རང་ངའི་འདི་ཧམ་ཁོག་དེ་ནི་ཉོར་སྡོད་ཨ་ཟེར་ལབ་རེད། ཁོ་ཧམ་ཁོག་ཡོད་པའི་ཧམ་ཁོག་ས་པ་གིན་ཀོང་པོ་ནས་སླེབས་རྒྱུ་ཧང་པ་དེ་བོད་ཀྱི་ཧམ་ཁོག་དེ་ཉི་མ་ཀོ་བ་དང་དེ་ནི་དེ་ནང་སྦོབ་ཟེར་མཁན་བྱུང་བ་རེད། དེ་ནང་རྩྭ་བླུགས་རྒྱུ་དེ་དྲི་མ་ག་ཚོད་ཅིག་རེད། སྐྱག་དྲི་ལ་སྡུག་བ་གྱུར་བ་ད། དེ་འདྲ་དྲི་མ་བཙོག་པ་ཡོད་མཁན་ཧམ་ཁོག་དེ་ཐུ་རུ་ཧམ་ཁོག་གིས་བསྡམས་ནས། དེ་ནས་ཁོར་པར་ཇོ་བོ་རིན་པོ་ཆེ་གི་སྐུ་པང་ལ་བཞག་ནས་སྐུ་པང་ལ་ཡང་ད་འདི་དེ་ཁྱོད་ཉོར་དང་ང་ཁྱོད་ལ་སྐོར་ར་གསུམ་རྒྱག་གོ་ལབ་ཟེར། དེ་ནས་ད་དེ་ཁོའི་སྐུ་པང་ལ་བཞག་དེ་ཁོ་རང་ཕྱིར་ལོག་སོང་། དེ་ནས་ད་འོ་རང་འདི་སྐོར་ར་ཕྱི་སྐོར་ཡིན་བར་སྐོར་དེ་ད་ལ་དེ་ལ་དེ་ཁོ་སོང་རེད། དེ་སྐོར་ར་སོང་། སྐོར་ར་གཅིག་ཙམ་སོང་ཚར་རྗེས་དེ་སྒང་ལ་ལྷ་གཉེར་པོ་ཡར་སླེབས་པ་རེད། ལྷ་གཉེར་པོ་ཡར་གཅིག་ཡར་ལྟ་མར་ལྟ་བྱེད་དུས་སྒང་མདུན་ནས་ཁོ་རང་མའོ་བ་དེ་སླེབས་དེ་ག་ནས་ཆོད་བསྡད་པ་རེད། ད་ང་ཞལ་ཟས་ཐམས་ཅད་བཅག་མཆོད་མེ་ཐམས་ཅད་བསད། སྣུམ་ཐམས་ཅད་ནང་ལྟ་འདྲ་མི་རུང་། ཁོ་ཧ་ར་ཞིག་ལ་ཅི་བྱེད་སོང་དཀོན་མཆོག་སོང་གཅིག་ཡར་ལྟ་མར་ལྟ་བྱེད་དུས་སྒང་ལ། དེ་ནི་དེ་ནི་སྟོང་སྐོར་ཐུབ་པའི་གི་དེང་ཤ་ཇོ་བོ་གི་ཐུགས་ཀ་ལ་ནི་ཁོའི་ཧམ་སྐྱོགས་རུལ་བ་ཉིད་དུར་བཏགས་བཞག་ཡོད་ཟེར། དྲི་མ་གང་ཡིན། དཔེ་བསགས་དུ་དཀོན་མཆོག་ནང་དེ་འདྲ་མི་སྡིག་ཅན་དེ་ནི་ད་སྟོང་སྔོན་ཇོ་བོ་སྐུ་པང་ལ་ཁོ་གི་དེ་ཧམ་ཁོག་དྲི་ཟར་དེ་བཞག་ནས་ཞལ་ཟས་ཐམས་ཅད་ཟས་མཆོད་མེ་དང་ད་ཡིན་ན་དངོས་གནས་ཀྱི་ཧ་ལས་པ་བྱུང་འདུག་ང་ཚོ་ཟངས་རག་ཚོ་ལ་པ་རེ་ཞིང་རྒྱ་སྨྱོ་གླ་སི་ཁྲིན་དར་ཤིང་ཐམས་ཅད་བཅག་ད་ལྟ་ནི་གོལ་དུམ་བསགས་དུ་ཟེར་གྱི་འདུག་བྱུང་རེད་ཟེར། ད་ཡང་འདི་ལོ་རྒྱུས་བཤད་ན་ཡང་དགེ་རྒན་བཤད་རྒྱུ་ད་གཡུག་ཞོག་འདི་ཟངས་རག་རྒྱག་གི་ཐམས་ཅད་གོ་ད་ཁོ་རང་ཚོ་གོ་ཆོག་ཞིག་དེ་མ་གཏོགས་གཞན་དག་མི་གོ་རེད། དེ་མ་གོ་ན་ཅང་འདི་དཀའ་གནད་འདྲ་བོ་ད་ཅང་མི་འདུག་ཁོ་རང་ལམ་སང་གོ་ཆོག་ཆོག་རེད། དེ་ནི་དེ་འདྲ་བྱས་རེད་ཟེར། དེ་ནི་དེ་བྱེད་དུས་སྒང་ལ་ཁོ་རྒྱུག་པ་གུག་གུག་ཅིག་ཡང་འདི་ད་ལྟ་སྐུ་པང་ལ་ཁོ་རང་ལག་པ་མ་ཟིན་འདུག་ཁོ་རང་བཙོག་བཙོག་སྣང་བཤད་བདེན་པ་རེད་པ་ཡ། མི་རེད་དེ་བཙོག་སྣང་བཤད་དེ་རྒྱུག་པ་ཅིག་ཁྱེར་ནས་ཚོ་དེ་གི་དེ་ནི་ཧམ་ཁོག་འདི་ལ་འཁོར་ནས་ཚོ། ཀུན་བཟང་བླ་མའི་ཞལ་ལུང་དེ་མ་མཁན་རིན་པོ་ཆེ་དེ་འདྲ་གསུངས་འདུག་ངས་འདི་མཁན་རིན་པོ་ཆེ་གི་སི་ཊའིལ་དེ་བཤད་དགོས་རེད། ད་སི་ཊའིལ་ཟེར་བ་རེད་བ། དེ་རྒྱུ་ད་དེ་ཁྱེར་ནས་ཕྱི་ལོགས་ཁོ་གཡུག་གིན་ཟིན་མ་དེ་ཁོ་རྒྱུག་པ་དེ་ཅིག་ཅིག་རྒྱོབ་དེ་མར་འགྲོ་ཤར། མར་ཅིག་འགྲོ་དུས་ལམ་སང་ཤོག་ཨོ། ཁྱོད་དེ་མ་གཡུག་དེ་མ་གཡུག་འདི་ང་ཀོང་པོ་བན་གྱི་ང་ལ་བཅོལ་ཀྱོག་རེད་ཟེར། དེ་གསུངས་དེ་ནི་དང་པོ་དེ་དུས་འབྱོན་རེད་ཟེར། དཀོན་མཆོག་གསུམ་པོ་མཁྱེན། ས་ལྷ་རྩེ་གི་ཇོ་ལ་བླ་མ་ཆེན་པོ་ག་ཚོད་མཇལ་བ་གི་རེད། འབུལ་བ་ཆེན་པོ་ག་ཚོད་བྱུང་བ། མཆོད་མེ་ཕྱག་ཆེན་པོའི་ཁྲི་གཅིག་དུང་གཅིག་ག་ཚོད་མང་པོ་ཅིག་བྱུང་བ་གི་རེད་དེ། ད་དེ་གསུང་དང་པོ་རེད་ཟེར། གཉིས་པ་རེད་ཟེར་ཅིག་ཟེར། བོད་ལ་ཧ་ལམ་གསུང་དང་པོ་ཡིན་ས་རེད། གཞན་ད་འཇིགས་མེད་གླིང་པ་ལ་གསུང་བྱོན་འདུག་ཟེར་མཁན་ད་འཇིགས་མ་མང་པོ་གསུང་མང་པོ་འབྱུང་རྒྱུ་ལོ་རྒྱུས་མང་པོ་ཡོད་རེད། རྗེ་རིན་པོ་ཆེ་ལ་གསུང་བྱོན་འདུག་ཟེར་མཁན་བྱུང་རེད། ད་དེ་བླ་མ་ཚོ་གི་རྣམ་ཐར་ནང་བླ་མ་ཆེ་ཡ་ཐམས་ཅད་དེ་ལྷ་རྩེ་ཇོ་བོ་ཞལ་གཟིགས་ཐོབ་ནས་ཅིག་ཅིག་གསུང་བྱོན་རབས་དང་ཅིག་གཏེར་བབས་རབས་དང་ད་ཅིག་ལྷ་རྩེ་ཇོ་བོ་དེ་ལ་མང་པོ་ཡོད་རེད་ཡ། ད་འདིར་གཏེར་སྟོན་ཡིན་ཟེར་མཁན་ཁ་ཤས་ཡོད་ས་རེད། ཇོ་བོ་སྐུ་མདུན་སོང་ཅིག་བྱས་ཏེ་ཡང་ཅིག་འདྲ་མི་ཆགས་པ་དེ་འདྲ་བབས་རྒྱུ་དེ་ཡོད་རེད་ད། ངོ་ཡ་དེ་དེ་འདྲས་བྱས་ནས་དེ་དེར་བྱས་རེད་ཟེར། དེ་བྱེད་དུས་སྒང་ལ་དེ་ནི། ཨེ་ནི་ད་དེ་གསུང་དང་པོ་བྱོན་དུས་སྒང་དེ་ཁོ་སླེབས་འོང་ཟེར། ཁོས་སྐོར་ར་གཉིས་གསུམ་བརྒྱབ་དུས་སྒང་ཁོ་ཡར་སླེབས་འོང་དུས་སྒང་དེ་ནི་ཁོ་རང་ཧམ་ཁོག་དེ་མར་བླངས། དེ་ནི་ཞལ་གདོང་ལ་ཡ་ད་བླ་མ་བཟང་པོ་ཟེར་ནི་དངོས་གནས་ཁྱོད་རེད། ད་གང་མ་ཟེར་དེ་བཟང་པོས་ཁྱོད་ང་ངའི་ཀོང་པོ་ལ་མགྲོན་པོ་ལ་ཤོག་དང་ལབ། ད་མགྲོན་པོ་ཟེར་དུས་སྒང་ང་ད་ཨིན་ཝའིཊ་བྱེད་རོགས་ཨིན་ཇི་སྐད་བྱས་ན་མགྲོན་པོ་ལ་ཤོག་དང་། ཨོ་ཡ་ངས་དེ་ནས་ཕ་རྒན་ཅིག་བཤའ་ཟེར། ད་ཀོང་པོ་ཚོ་ལ་ཕག་དཔེ་རྒྱལ་པོ་བཤའ་རྒྱུ་དེ་དཔེ་ཡག་པོ་བརྩི་ཡོད་ཟེར་བ། ད་ལོ་ཕ་རྒན་གྱི་ཤ་ནེ་རྒན་གྱི་ཆང་དེ་གཙོ་བོ་ནི་སྒུག་འདུག་གོ་ཟེར་ལབ་ཟེར། དེ་ཁྱོད་ནི་ཡིན་གཅིག་མིན་གཅིག་ཤོག་ཨ་ལབ་ཟེར། ཡར་ཅིག་དེར་ཟེར་སྟབས་ཅིག་ཀུན་འཛིན་མི་རེད། ད་ཁོང་ཁས་བླངས་སོང་བསམ་རེད། ད་ཁོང་ཁོ་རང་མིག་བསམ་སྟེ་ད་ཕེབས་རྒྱུ་བྱུང་སོང་། དེ་ཁོ་ལོག་སོང་ཟེར། དེ་མ་ལོག་སོང་དེ་ཀོང་པོ་སླེབས། དེ་ནས་ཁོའི་སྐྱེ་དམན་ཁོ་ལབ། སྐྱེ་དམན་དེ་ཡང་དཔེ་ཡག་པོ་བྱོས་ས་རེད་ད། མ་གཞི་ཁྱོ་ག་སྐྱེ་དམན་གང་ཡིན་ན་ཡང་ཅིག་དངོས་གནས་ཀྱི་ཅིག་ཁྱོ་ག་རེ་མི་ཆེན་པོ་དེ་ཅིག་སག་སེས་ཡོང་རྒྱུ་འདྲ་བོ་དེ་ཁོ་བྱུང་། སྐྱེ་དམན་དེ་གི་ཞེ་པོ་ཅིག་ཕན་ཐོགས་དགོས་ས་འདུག་བ། དཔོན་པོ་ཆེན་པོ་ཡིན་ན་རེད། བླ་མ་ཆེན་པོ་ཚོ་ཡིན་ན་རེད། གཏེར་སྟོན་ཆེན་པོ་ཚོ་ཡིན་ན་གསང་ཡུམ་ཡག་པོ་ཅིག་བྱུང་ན། གསང་ཡུམ་སྡུག་ཅག་གི་བྱུང་ན་བླ་མ་ལ་ཆོས་ལ་བར་ཆད། དཔོན་པོ་ཐམས་ཅད་བྷ་སྟ་ཙར་ཆོས། ཨོ་ཡི་ནེ་པ་ལི་གི་དཔོན་པོ་ཚོ་ཐམས་ཅད་དེ་ནས་བའུ་ཙུག་གི་ཅིག་ལབ་གི་འདུག་རྙོག་རྙོག་ལབ་སྡུག་རི་སྡུག་ས་ཐམས་ཅད་འདུག་བ། ཨོ་ཡ་དཔོན་པོ་ཆེ་རིགས་ཐམས་ཅད་དེ་ཁོ་རང་བྷ་སྟ་ཙར་ཆོས་རྒྱུ་དང་ཁྲིམས་སྐྱེ་དམན་རྒྱག་བཟོ་གི་རེད། ཁང་པ་ཨེག་ཏ་ལ་འོང་ས་མ་རེད། དཱས་ཏ་ལ་གོ་འདུག་ཟེར་འདུག་ཟེར། གསེར་དེ་ཉག་རིགས་ཀྱི་དེ་ག་ཉག་ཐག་གོ་ཆོད་གི་མི་འདུག་དཔེ་མི་གི་ད་ག་རྡོ་གི་དེར་བཏགས་རྒྱུ་གོ་འདུག་ཟེར་ལབ་ནས་གནས་སྟངས་ཐམས་ཅད་ཚོད་རེད། ཡག་པོ་ཅིག་གི་ཡང་སྐྱེ་དམན་དེ་གི་དཔེ་མི་གི་ང་རང་ཚོ་ན་དེ་ནས་ཀིར་པ་དེ་འདྲ་བྱས་ནས་ད་སག་སེས་བྱུང་གི་དེ་ལོ་རྒྱུས་མང་པོ་ཞིག་ད་སྐྱེ་དམན་ཟེར་གི་མེད། ད་ཁོ་ལ་ཡང་སྐྱེ་དམན་འདི་རེ་ཞིག་རག་རེད་དོ། ཕོ་ཁྱོ་ཁོ་ལ། ཀོང་པོ་བན་ཁོ་ལ། དེ་སྐྱེ་དམན་དེར་ལབ་ནས་ཨོ་ད་ཁྱོད་སླེབས་འོང་ས་ཡོད་ད། ཁོང་ནི་ངའི་མགྲོན་པོ་བོས་ཤག་ཡོད། ཨོ་ཡ་དེ་ཡིན་དུས་ཁོང་ནི་བླ་མ་མཁྱེན་ས་རེད། ནམ་སླེབས་ཧ་གོ་གི་མ་རེད། ཁྱོད་རང་ཞག་དང་སོ་བྱས་ནས་སྡོད་ཨ་ཟེར་སྐྱེ་དམན་ཁོ་ལབ་རེད། དེ་སྐྱེ་དམན་དེ་ག་འདྲ་ཡག་པོ་ཨ། ང་ཚོ་སྐྱེ་དམན་དེ་བདག་པོ་རྒྱག་གི་མ་རེད་པ། ཨ་ཡི་ད་ཁོས་ཀོང་པོ་བན་གྱི་ཅིག་ཏུ་ལྷ་རྩེ་ཇོ་བོ་པར་མགྲོན་པོ་བོས་ཤག་རེད། ཁྱོད་སླེབས་འོང་ཟེར་མོ་ཞག་དང་ཆུར་སྡོད་དུས་སྒང་ལ་ད། ཅིག་ཤིང་སྡོད་དུས་སྒང་ལ་ད་ལམ་ད་དཔེ་སོ་བྱེད་གི་ཡོད་ས་འདུག་དེ་དེ་འདྲ་བལྟས་དེ་རེད། ཉི་མ་གཅིག་ད་དེ་གཞན་དེ་ཁོ་རང་དེ་ཀོང་པོ་བན་ཁོ་རང་མཐོང་དགོས་རྒྱུ་དེ་སྐྱེ་དམན་དེ་ཡ་རབས་རེད་ཟེར་རྒྱུ་མཚན་དེ་རེད། སྐྱེ་དམན་དེ་ཆུ་ལེན་འགྲོ་དུས་སྒང་ཆུའི་ནང་ལ་འོ་ཆིག་ཆིག་ཆིག་ཉི་མ་གཅིག་ད་ཞག་པོ་མང་པོ་གཅིག་ད་དུས་སྒང་མི་འདྲ་བོ་འདྲ་ཅིག་ཅིག་འོ་ཆིག་ཆིག་ཅིག་མག་ཆུང་ཨ་ཡི་ད་ཡག་མ་སོང་བསམ་སོང་མོ། དཔེ་དད་པ་ཆེན་པོ་རེད། དཀོན་མཆོག་དད་པ་ཆེན་པོ། ཁྱོ་ག་ལ་ཡིད་ཆེས་ཆེན་པོ། ང་ཚོ་རེ་ནས་ཡིད་ཆེས་ཀྱི་མ་རེད། དང་པོ་ཁོ་རང་དེ། དེ་ཡིན་དུས་གང་ལ་དེ་ཁྱོད་ཀྱི་དེ་རིང་རྙོག་དྲ་ཚ་བོ་ང་དེ་ཞག་པོ་དང་དུས་ར་དཀར་ཤོར་ན་ང་ཞིག་ལྟ་གི་ཡིན། ཁྱོད་འདི་ནམ་སླེབས་ནམ་སླེབས་ང་ད་ལྟ་ལྟ་གི་མེད་ཟེར་གྱི་རེད་པ། ང་རང་ཚོ་སྐྱེ་དམན་འདྲ་པོ་ཡིན་ན་ད། དེ་ནི་ཁོ་ལམ་སང་ལོག་འོང་ཟེར། མོ་ཆུ་མགྱོགས་པོ་མགྱོགས་པོ་ལེན་ཡར་ལོག་ཨེ་ཀོང་པོ་བན་ཀོང་པོ་ཨ་ལར། ཁྱོད་ཀྱི་མགྲོན་པོ་དེ་ཡིན་ནས་མིན་ནས་ཅི་ཞིག་མོ་གི་ཆུ་ནང་གཅིག་ངུ་གཅིག་འགྱེལ་དེ་ག་འདྲ་ཞིག་འདུག་དེ་ཁྱོད་ཀྱི་མགྲོན་པོ་དེ་ཡིན་མིན་ཁྱོད་གཅིག་ལྟོས་ཤོག་ད་གཅིག་ཁྱད་མཚར་ཞིག་འདུག་ལབ་ད་མོ་གཅིག་ངུ་ནས་སང་ཡིན། ཀོང་པོ་བན་ཀོ་ཧ་ར་པ་ར་ཅི་གཅིག་སོང་ར་གཅིག་ལྟ་དུས་ག་ལ་ཨ་ཏི་དངོས་གནས་ལྷ་སའི་ཇོ་བོ་གི་འབག་ཆུ་ནང་ཁྲ་ཐིམ་འདུག་ཨ་ཙི་ངའི་མགྲོན་པོ་ཁོ་ནི་ཆུ་ནང་ལྷུང་སོང་འདུག་བསམ་ད་ཧམ་གོ་མ་པི་ཅིག་ཁོ་ཆུ་ནང་བ་ལོག་ཏུ་མཆོངས་སོང་ཟེར། ད་འདི་ཀོང་པོ་ཆུ་བོ་ཆེ་ལོས་གང་ཟེར་འདིར་ཀོང་པོ་དེ་ར་སླེབས་རེད་དྲ་ཁྱོད་ཧ་གོ་གི་དེ་ཀོང་པོ་དེ་གི་ཆུ་དེ་ཆུ་ཇོ་བོ་ཟེར་དེ། དེ་ཆུ་དེ་ཆེ་ལོས་ཅི་ཡིན་ད་ཆུ་ཆེན་པོ་ཇོ་བོ་ན་ད་ཁོ་ར་དེ་ཡང་དཔེ་བསགས་རེད་པ། ད་ང་རང་འདྲ་མཆོང་ཐུབ་ས་མ་རེད། ཁོ་ཧམ་གོ་མ་པི་ཅིག་ཆུ་ནང་ཆུ་མག་ཅིག་ཟིན་རེད་དེ་སྟོན་པ་དེ་ཆག་ཐེབས་རེད། དེ་ཕེབས་ནས་ཡར་དེ་ཁྲིད་འོང་དེ་བཅོམ་པ་ཡར་ཕེབས་འོང་དངོས་གནས་ང་རང་ཚོ་མི་ནང་བཞིན་ཡར་ཟིན་ནས་ཕེབས་འོང་། དེ་ནས་གར་གྱིན་ཡར་ཕེབས་ཏེ་གང་དེ་ནས་བྲག་རྡོག་རྡོག་ཆེན་པོ་འབྱོར་ཟེར། ད་བྲག་ང་རང་བྲག་བྲག་རི་བྱུང་ཡོད། ཡ་ད་ང་མི་ནག་གི་མགོ་ལ་དེ་ནས་འགྲོ་རྒྱུ་དེ་ངས་སྤང་བཞག་ཡིན། ད་ང་འདི་ནས་ཡར་འགྲོ་གི་མེད་ཟེར་དེ་བཞུགས་དེར་ཟེར། དེ་བཞུགས་དུས་དེ་གང་ཁོས་ཡ་གི་བཅོམ་ལྡན་འདས་ཡར་གདན་ཞུ་མ་ཐུབ་དེ་དེ་བྲག་དེ་ལ་ཐིམ་སོང་རེད། ད་ད་ལྟ་བར་འདི་ཀུན་བཟང་བླ་མའི་ཞལ་ལུང་ལ་གསུངས་བཞག་འདུག་ལོ་རྒྱུས་ནང་ལ་འདུག་ལྷ་སའི་ཇོ་བོ་དེ་མཇལ་ཚར་བའི་གི་དེའི་ཇོ་བོ་གི་དེ་ནས་ད་ང་ཚོ་ཡང་མཇལ་ཞིག་ཅིག་དེ་ང་རང་ཚོ་སྣེ་ལེན་འདྲ་བོ་མཇལ་རྒྱུ་དེ། ཀོང་པོ་གི་དེ་ནས་ཁོ་ར་ཀོ་པོ་གང་ཟེར་ཟེར་རྡོ་ཇོ་བོ་དང་ཆུ་ཇོ་བོ་གཉིས་དེ་མ་མཇལ་ན་ལྷ་སའི་ཇོ་བོ་དེ་ང་རང་ནེ་པ་ལི་ན་པུར་ན་ཏ་འོང་དེ་ན་ཟེར་ལ། ད་དེ་ཡིན་དུས་གང་ཡང་དག་པ་ཚོ་ཆུ་དེའི་མཇལ་ཁ་དེ་དེ་ནས་ཡིན་གཅིག་མིན་གཅིག་དེ་འགྲོ་མི་མང་པོ་ཅིག་ད་འདྲ་ཀོང་པོ་ལ་མཇལ་འགྲོ་གི་ཡོད། ཆུ་ཇོ་བོ་ཟེར་དུས་གང་ལ་ཆུ་དེ་ནས་ཆུ་ནང་ཐིམ་སོང་ལ། ད་ང་རང་ཚོ་ཆུ་ནང་ལ་ང་རང་ཚོ་ཡིན་ན་པའི་ཀོང་པོ་གི་ད་དེ་ཀོང་པོའི་སྐྱེ་དམན་དེ་གི་ཆུ་ནང་ལ་དེ་ནས་ཁོ་ར་ལྷ་སའི་ཇོ་བོ་དེ་མཇལ་ལ། དེ་ལ་ཆུ་ཇོ་བོ་ཟེར་མི་ཐམས་ཅད་ཏུ་མཇལ་གི་ཡོད་རེད། ད་དེ་ཁོ་ཆུ་དེ་ཆེ་ལོས་ཡིན་ཅི་འདྲ་ཧ་མ་གོ། ངས་ད་ཆུ་དེ་ཆེ་སེ་ཞིག་མེད་ན་ཁོ་ཆུ་ལ་མཆོང་འགྲོ་སྟངས་དང་ལྟ་དུས་གང་ལ། ངོ་ཡ་དེ་གཉིས་པ་དེ་ལ་ཅི་རེད་ཟེར་བའི་རྡོ་གི་དེ་རྡོ་ཇོ་བོ་ཟེར་མཁན་དེ་ཁོ་གི་ནང་ལ་ཁྲིད་འོང་དུས་གང་ལ་ཁོ་གང་རང་སོ་སྟོན་པ་གདན་ཞུ་འོང་དུས་གང་ལ་ང་མི་ནག་གི་དེ་ནས་ཞིང་ནང་འགྲོ་གི་མེད་ཟེར། གང་མི་ནག་གི་ཁང་པ་ལ་འགྲོ་རྒྱུ་མེད་པའི་དེ་ནས་དམ་བཅའ་ཡོད། དེ་དུས་གང་ལ་ཁོང་དེ་ནས་རྡོ་ནང་ཐིམ་དེ་ལ་རྡོ་ཇོ་བོ་ཟེར། ད་ད་ལྟ་ང་རང་ཚོ་མི་ཐམས་ཅད་ཀྱིས་ལྷ་ས་ཇོ་བོ་མཇལ་ནས་དེ་ནས་ཆུ་ཇོ་བོ་དེ་རྡོ་ཇོ་བོ་དེ་མཇལ་གི་ཡོད་རེད། ངོ་ཡ་སྣེ་ལེན་མཇལ་ས་དེ་དེ་འདྲ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་གང་ལ་ད་བསམ་བློ་ཅིག་གཏོང་དང་། ཡ་ང་ཚོ་བོད་གངས་ཅན་ལྗོངས་ལ་མཁས་པ་ག་ཚོད་བྱུང་ཡོད་ཀྱི་རེད། འོ་ཡ་གྲུབ་པ་ག་ཚོད་བྱུང་ཡོད་ཀྱི་རེད། དེ་དེ་ནང་བཞིན་ཅིག་གི་དེ་དངོས་གནས་ཀྱི་ཅིག་མི་འཇིམ་པ་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། འོ་ཡ་དེ་ནས་ལྷ་སའི་ཇོ་བོ་ལ་གསེར་དང་དངུལ་གྱི་དེ་ནས་ཁོར་འབུལ་བ་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། མཆོད་མེ་ཁྲི་མཆོད་འབུམ་མཆོད་ཕུལ་མཁན་ག་ཚོད་བྱུང་ཡོད་ཀྱི་རེད། ཚོགས་ཁྲི་སྲོང་འབུམ་ཚོགས་མང་པོ་བཏང་མཁན་ག་ཚོད་བྱུང་ཡོད་ཀྱི་རེད། དེ་འདྲ་མང་པོ་ཅིག་བྱས་ན་ཡང་ལྷ་སའི་ཇོ་བོ་གི་གསུང་བརྗོད་པའི་གི་ལུང་བསྟན་མི་འདུག་བ། འོ་ཡ་ང་ལོ་རྒྱུས་མི་འདུག་བ། འོ་རྒྱུ་མཚན་ཅི་རེད་ཟེར་ཕན་ཆོད། དད་པ་ཟེར་མཁན་དེ་མ་འདྲ་བ་ཅིག་ཡོད་སོང་ཕན་ཆོད། འོ་ཡ་དེ་ནས་ཀོང་པོ་བོན་གྱི་དེ་ནས་གར་པར། འོ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་གང་ཟེར་ཟེར་ཐུབ་པ། ང་རང་ཚོ་ལྷ་སའི་ཇོ་བོ་གི་གསུང་བརྗོད་རྒྱུ་དེ། དེ་ནས་ཀོང་པོ་བོན་ལ་མ་གཏོགས་མ་བྱུང་བ་རེད། དེ་ཡིན་དུས་གང་བསམ་བློ་ཡག་པོ་ཞིག་དང་དད་པ་ཟེར་མཁན་དེ་ཡག་པོ་བྱུང་ན་གཞན་དག་ཐམས་ཅད་ཞེ་པོ་མེད་ན་ཡང་ཁོ་ཡོད་འགྲོ་འགྲོ་རེད། ཁོ་དེ་གི་ཡོད་འགྲོ་འགྲོ་རེད། དེ་ཡིན་དུས་གང་ལ་ཡོད་འགྲོ་འགྲོ་རྒྱུ་དེ་དད་པ་དེ་གི་ཡོད་འགྲོ་འགྲོ་བ་གཞན་ཁོ་ལ་བསྐྱེད་རིམ་ནི་མེད། ཁོ་ལ་སེམས་བསྐྱེད་ནི་མེད། སྦྱོར་དངོས་རྗེས་གསུམ་ནི་མེད། འོ་ཡ་དེ་ནང་བཞིན་ཕྱུག་པོ་ནི་མ་ཡིན། དེ་ཏོག་ཙམ་བཏང་རོགས་ཞེས་སྐད།